ལྷག་དཀར་བཟང་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་11པའི་ཚེས་པ་4ནས་10བར་དང་། ཕྱི་ལོ་2022ལོའི་ཟླ་བ་དང་པོའི་ཚེས་6ནས་12བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གསུམ་འདུག་དེ་ཡང་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་11པའི་ཚེས་པ་5་ཕྱི་ཚེས་7་རེས་གཟའ་པ་སངས་ཉིན་འཕྲོད་སྦྱོར་བཟང་བས་ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི་ཆོས་བཤད་པ་དང་རབ་གནས་དང་ལྷ་རྟེན་བཞེངས་པ། སློབ་གཉེར་འགོ་འཛུགས་བྱས་པ། མེ་ཏོག་སྐྱེ་ཤིང་འཛུགས་པ། བག་མ་གཏོང་ལེན། ཁྱིམ་སྤོ་བའམ་ཡང་ན་ཁྱིམ་གསར་འཛིན་པ། ཚོང་ལས་གསར་འཛུགས་བཅས་ལ་བཟང་བ་འདུག་དེ་བཞིན་ཉིན་འདིར་ཀླུ་གཏོར་འཁེལ་འདུག་པས་ཀླུ་བསང་ཀླུ་གཏོར་གཏོང་མི་རུང་། གཉན་གྱི་གནམ་སྒོ་ཡང་འཁེལ་བས་གཉེན་ཉེ་མགྲོན་འབོད་བྱས་ནས་རྟེན་འབྲེལ་བྱ་བའི་རིགས་འཛེམ་དགོས་ཀྱི་འདུག་བོད་ཟླ་11པའི་ཚེས་པ་8་ཕྱི་ཚེས་10་རེས་གཟའ་ཟླ་བའི་ཉིན་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བ། རྒྱན་འདོགས་པ། ཕྱག་བྱ་བ། མེ་བཙའ་དང་སྟར་ཁ་རྒྱག་པ་བཅས་ལ་བཟང་བ་འདུག་དེ་བཞིན་ཉིན་འདིར་འཛེམ་བྱ་གཙོ་བོ་ནི་ཕུང་པོ་དུར་བཏབ་མི་རུང་། བོད་ཟླ་11པའི་ཚེས་པ་9་ཕྱི་ཚེས་11་རེས་གཟའ་མིག་དམར་ཉིན་གཟའ་སྐར་འཕྲོད་སྦྱོར་བཟང་བས་ནོར་ལྷ་མཆོད་པ་དང་རླུང་རྟ་དར་ལྕོག་བཙུགས་པ། ཁྱི་གསོ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ། ཁྱིམ་སྤོ་བ་བཅས་ལ་བཟང་བ་འདུག་ཉིན་འདིར་རྒྱུ་ནོར་དང་འབྲེལ་བའི་འགྲོ་སོང་རིགས་ཕྱིར་གཏོང་བར་འཛེམ་པར་བྱ། དེ་བཞིན་ཚེ་འདིར་གཤིད་ཀྱི་གནམ་སྒོ་འཁེལ་བས་གཤིད་འདོན་དག་འཛེམ་དགོས་ཀྱི་འདུག་གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་འཁེལ་བའི་ཕྱོགས་ཤར་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན། བུམ་སྟོང་གི་ཉེས་པར་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་8ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན། མཚམས་འདི་ནས་བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མ་སླར་ཡང་མཇལ་ཡོང་།